ད་ཐམ་ངས་ཨིན་ཊྲོ་ཌིའུ་སི་སུ་ཆུ་ར་འདི་ནུ་མཛེ་རེད། ཨ་ནི་འདི་སོམ་འདི་རེད། འདི་ང་རེད། སྤེན་པ་ཡིན། ལ་ས་ལ་མི་མོ་ཟེར་ཡོ། འདི་པའོ་ཙི་དང་ཀྲིང་མོ་མོ་ཟེར། ཨ་ནི་ངའི་པི་ཛ་ཟེར། ཨ་ལུ། ཆུ། ཆུ་གི་ཟེར། ཁ་ཆེ་རེད། ང་ཚོ་ད་རིང་མུག་པང་གི་ཅེ་ལེན་ཇི་བྱས་བཞིན་པ་ཁ་ལང་། དེ་ཅིག་ངས་སེ་པེ་རུ་ཏིས་ལུས་སོ། ཁ་སང་དུང་དུང་ད། ཨོ་ཁེ་ད། ང་ཚོ་ཀེམ་ར་འགོ་ཚུགས་ཀེ། ཟེར་ར་ཞུ་མོ་བྱུང་ད། ཏིས་ཀོ་ཀེམ་ར་བསྟན་ད་བས། ང་ཡོ་ཡ་ས་ཅི་ཟེར་མེད། ཞིམ་ལོ་ཆ་ད། ཧ་གོ། ང་ཚོ་ཅི་ཟེར་མེད། ཅོག་སུམ་ད་ད་ནམ། ཟུར་དུ་ཕ་ལེ་རུ་ལེས་ཏིས་ཡ། ཏིས་ད་ཁྲ་སི་ཊར་ཆ་ཆ་ཤི། བ་ལི་གོ་ཙམ་མི་འདུག་ཟུར་དེ། ཤ་ཤ། གོ་སྐད་ཅིག་གོ་དེ་ནས་སྐད་ཅིག་གོ་གོ། ད། ཞིམ་པོ་ད་ཞིམ་པོ་ད། འདུག་འདུག། ད་འདི་ཞོག་ཧ་ཞོག། ཟ་དུས་ཨ་ནི་ཅིག་ཟ་མ་ཤ་ཟ་དུས་ཨ་ནི་ཅིག་ཟ། ཁྱོད་གོ་ཁྱོད་ཅིག་གོ་ན། ཞིམ་པོ་ད་ད། ཚང་སུ་སུ་ཁ་ཁ་ཟ་འདི་གོ། འདི་གོ་གོ། ཨོ་སི་ད། ཞིམ་པོ་ཟེར་དུས་ལག་པ་ཡག་པོ་འདུག་ད་ཡང་། ཁ་ལ་མང་པོ་བསྡད་མི་འདུག་ད། ཇུས་ཇུས་ཇུས། ད་ཡི་འདི་ཡོག་སུམ་དུ་རེད་ད། པི་ཛ་སུ་སུ། ངས་གེམ་གཅིག་ལབ། ཟེར་ད་ཡ་པི་ཛ་རེ་རེ་ཟེར་ད། སྐད་མ་རྒྱག་ནི་ཟེར། སྐད་རྒྱག་ན་ད་ར་ར་འདི་ཅག་ཅག་ཅག་ད་ཁོ་ཚོ་ག་ལི་ཟེར་ན་ཟེར་མ་ཤེས་མ་ཡ། སྐད་ཡ་གོ་ན་ད་ཅང་ཕྱི་ལོགས་གོ་ན་མ། ཕྱི་ལོགས་གོ་ན་ཡ་ར་ར་འདི་ད་ག་ལ་འདི་ག་འདི་ཀྲོབ་ཀྲོབ་ར་ལོ་ད་འདི་སི། ལབ་སང་ར་ར་ད་ཅག་ཅག་ལ། ཀྲོབ་ཀྲོབ་ར་ད་ཅག་དེ། འདི་གང་འདི་འདི་གོ་རེད་གསུངས་ལ་བིང་། འདུག་ད་ཡང་། དེ། མུ་ཟེར་ད་དེ། ད་ཟ། Next time འདི་ཅི་མ་ཤི། ཨོ་ཌར་བཏང་། ཨོ་ཌར་བཏང་མ་ཤི། Home delivery free. པེ་ཊྲོལ་རིན་པོ་ཆེ་རུ་ཤི། པེ་ཊྲོལ། པེ་ཊྲོལ་རིན་པོ་ཆེ། ཨོ་ཙི་ནང་ལ་ཧ་ལས་ལོག་པ་ཡི་ཚང་མ། སྐྱུར་རྩི་ཤ་ཟེར་ན་འགྲོ་མ་ཟེར་ན་འགྲོ། ཤ་བླུགས་ནའི་འགྲིག་གོ་རེད། ཤ་མ་བླུགས་ནའི་འགྲིག་གོ་ད་སོ། ཤ་བླུགས་ནའི་ཤ་ཟ་ངེས་མེད་རྒྱུ་ཡོད། སྐྱུར་རྩི་བླུགས་ནའི་འགྲིག་གོ་རེད་ཡ། ཁ་ཟ་ནའི་འགྲིག་གོ། ཤ་ཟ་ངེས་ཡིན་ན་ཤ་ཟོས། སྐྱུར་རྩི་རེད། སྐྱུར་རྩི་ཡོད་རེད། པ་ནིར་ཡོད་རེད། ཨ་ནི་ཁ་ལ་ལོག་པ་ནང་ལོགས་ལ། མ་ས་ལ་རིགས་དང་ཚ་ལུང་མང་པོ། ཨ་ལས། ཨ་ནི་ཡ་མ་ན་ངེས་ན་སྐྱུར་རྩི་མ་ས་ལ། ནི་ཡོད་འགྲོ་ཁོ་སི་ན་འོ་དེ། ཡ། ད་གོ་ཟོས་རེད། དེ་སྐུ་རུ་ནང་། ང་པི་ཛ་མགྱོགས་སུམ་དུ་རེར་སོམས་ད། ཚང་མ་ལ་ལྷ་ཡོད་དེ། པི་ཛ་ངས་གེམ་གཅིག་ལ་ཟ་འོ་དེ་ཅིག་ད། གེམ་གོ་ཡི། ཨ་ལ་ཁ་ཚུམ་སྐད་མ་གོ། པི་ཛ་ཡོ་སྐད་རྒྱག་མིན་ཟ་རེད་ལེ། Next game ལ་དེ་ཟ་རེད། ང་ཡི་ཞི། གོ་གོ། ད་ང་ཚོ་གེམ་སི་ཊར་ཊི་བྱས་ཡོད། གེམ་དེ་རུལ་སོ་ལ་དེ་ག་རེ་ད། ཁྱོད་འདི་ཟ་རེད། ང་འདི་ཟ་མ་རེད། ད་དེ་ཉོ་ཁྱོད་ལུག་མ་གོ། གེམ་གྱི་རུལ་འགྲོ་ག་འདྲ་མེད་ན་ད་ར། ད་འདི་ཡོ་ཟ་ཟ་ཅུ་སུ་ལ་སླེབས་ན་ད་ར་རི་མོ་བྱས་ར། རི་མོ་བྱས་ར། གདོང་པ་ལ་མེག་ཨབ་བྱས། སོ་སོ་ཁ་ཕྱེ་ཕྱེ། གདོང་པ་སོ་སོ་ཁ་ཕྱེ་ཕྱེ། ངོ་ཤེས་ན་ང་ཚོ་གཉིས་ཤིག་སྟོན་པ་དང་ནི། ཨོ་ཁེ་སོ་ད་མང་པོ་ཤེས་སོ་ཤེས་ན། ཁ་ཕྱེ་མེག་ཨབ་བསམ་པས་ཡོད་མ། ཨོ་ཁེ་ད་སུ་ད་ངས་ཐིག་ཐིག་ཐིག་མ་ཤེས་ཡོད་མ་རེད། ཨ་ནི་ཤེས་སོ་ཐེངས་མ་ཤེས་སོ་ཐེངས་མ་རེད། ཨ་ཙི་ལ་ང་ལ། ཨོ་ཁེ་བྱས་མ་ད་བྱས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 ་ལ་སི་ཡིན་ད་འགོ་ཚུགས་ཡིན་ད་བྱས། གཅིག་གཉིས་གསུམ། གཅིག་གཉིས་གསུམ། ཞིམ་པོ་བཟོས་ཤག་ཚུགས་ཤག་ཤོ་ན་ལོ་ལོ་ལ། ངོ་ཤ་འདབ་ན། འདབ་ན། ངོ་ཤ་མེད་དོ་ལེ་ལེ་ལ། ཆུ་དང་ཡང་། ལུས་ལ་འདི་ཚང་མ་ཆོད་ཡོད། མི་ཁ་ཚང་མ་ལ་ཆ་དང་། ས་ས་ང་ས་ང་ས། ང་ས་ས། ཨོ་ཁེ་སོམ་འདི་ཤོར་རེད། ང་གཉིས་ལག་པ་ནས་སོམ་འདི་ཤོར་ཡ། ད་པི་ཛ་པི་ཛ། པི་ཛ་ཆ་པི་ཛ་ཅེ་ཧོ་འགྲོ། འདི་པི་ཛ་འདི་འདྲེ་རོ་ཆ་ཧ་ར། ད་ནང་ཟིག་ཚ་རྒྱུ་ཟིག་ད། ཁྱི་མ་བར་ཆད་རོ་བྱུང་སོང་འགྲོ་ཚུགས་མི་རེད། ཁྱོད་ག་ཚོད་རེད་དམ། གད་མོ་ཤོར་མེད་ད་ཡ། གད་མོ་ཤོར་མེད། གད་མོ་ཤོར་ན་ནེག་སི་ད་ཨོ་འདི་ལྟར་རེད་ད། ད་འདི་ཧ་ར་རུལ་སི་ཊིག་ཚར་ཚར་འགྲོ་གི་མོ་འདི། ང་སུབ་ཅིག་གི་དགོས་ག་མེད། ཏ་རེ་ཏ་རེ་རེད་ཏ་རེ་རེད། ཡར་ཡར་ཡར། འདི་སྐ་མོ་ཅིག་དགོས་ར་མོ་ཅིག་དགོས། འདི་མེན་མེན་མེན་པ་མེན་པ། ང་ཧ་ཅིག་ནི། ད་ཁྱེད་དགོས་ཚུལ། མེན་པ་མེན་པ་མེན་པ། ཁྱེད་ཅིག་ཟེར་ད། ཡིན་ད། ཅི་རོ་འགྲིམ་ད། ཨོ་ཅིས་ཏི་ཅིས་ཏི་འགྲོ། 32སྒང་ལ་ར། ཁ་དར་སི་རྒྱལ་མོ་ཁ་དར་སི་རྒྱལ་མོ། ཡ་ཡ་ཡ་ཡ། མ་འདའ་ར་མ་འདའ། ཨ་ཡོ། ཁ་ཆུ་མོ་ཁ་ཆུ་ཡོད་ཞིག་སྙིང་རྗེ། ཁ་མཉམ་བཤད་ཟེར། ཅིག་ཅིག་ཝན་འགྲོ་ཚུལ་ཞིག་ཉུང་ཤས་མ་ར་ཤར་ཤར་ཉུང་ཤས་མ་ར་ཤར། ཁྱེད་སང་ཅིག་ཅིག་ཅིག་འདྲ། ང་གི་མི་ཤོད་ཡ་ལས་ད། ཤོད་མ་ཡོད། ཁ་ཁ་ལས་པས། ཞུས་ནི། ལས་ཤོད། མོ་ཅིག་བཤད། ཡ་གོ་སི་ད། སི་པི་ཏི་ཤི་ཙམ་ཞིག་ཨ་ཡོ། ཅཱན་སི་མེད་ཅཱན་སི་མེད། དེ་གོ་གོ་གོ། ཅི་ལི་དེ། ས་མི་ན་བས་ས་མི་འདི་ས་མི་འདུག་ཅང་པོ་ཡོད་རེད་ལས་འདི་ཅང་པོ། ཅི་པར་མི་མི་འདི། ས་འདི་ས་སྐྱེ་གོ་ར་ཙེ་འདི་ས་འདི་ཤི་བེ་ཏོ་ཅི་པ་འདུག་ཨ་ཡོ། ཅི་ལེ་ཅི་ལེ། ཅི་ལེ་ཅི་ལེ་ཅི་ལེ། དེ་ཅི་མོ་ལ་གི། དེ་ག་ཅི་པ་ལ་ཚིག་ཟེར། མོ་ད་ཉག་ཚ་ལ་ན། ཕ་ཡི་སའིཌ་གཅིག་ཅ་ས་གཉིས་ཨོ་ཁེ། ད་ད་གོ་ཟམ་དོ་པ་ལ་ད། མི་མ་ད་ར་ཨེ། ཀེ་མར་མ་ཅ། ཁ་སམ་ཅ། མང་རེ་ལ། གོ་དུ་ད། ལི་བི་ཁྲོས་ལུང་རེ། འོ་དེ་དེ་རེད། གོས་གོས། ཨེ་ཁྲོས་དུ་ནག་གི་ཨེ་ཁྲོས་དུ་དེ་ད། ང་ལྟ་ནི་ནག་པོ་ཉག་སུ་ད། ང་ནི། གོ་དུ་གོ་དུ་ག་རེ། ཨ་ཡ་ཀེ། གོ་ཅི་གོ་ཅི་ང་ལྟ་ར་ང་ཟ་ཆུ་དུ་གོ་ཅི། མོ་ད་ཡ་ས་ས་ཚོགས་ཚོགས་པ་དུ་ཤེས་ཟེར་བྱ། མི་ལོ་མི་ལོ། འདི་ཅ་རེ་སི་ང་ཡོང་མ་ནག་གི། ད་ང་ མ་ཟ་ནི་མ་ཟ་ནི་ད་དེ་ང་ཐེབས་ཁ་ལ་ན་རྐང་གཅིག་མ་ཤི་ར་མ་ས་ང་ནུ་ཟི་ལས་རྐང་གཉིས་ར་ར་མོ་ལ། གཉིས་ར། གཉིས་ར་ཡིན་པ་དང་པོ་དེ་གཅིག་ར། གཅིག་ར་ར། That means ཁ་ཅིག་ང་ཡི་རི་མོ་བྲིས་ར། གཉིས་པ་ ཁོ་ང་ཚོ་མེད་འཛུམ་འཛུམ་ཁོ་འཛུམ་མེད། ང་ད་མ་ར་ར་ས་ཤོར་ས་ར་ག་ར་མ་རེད། འདི་ལ་སི་ར། ཅ་རེ་བྱས་རེད། ཅ་རེ་བྱས་རེད། ཨོ་ཀེ་ཨོ་ཀེ། ད་འདི་ལ་སི་ར། ད་འདི་ངོ་ནས་ད། ཡ། མ་གཞི་ང་ཤོར་ས་རེད། མང་པོ་ཤོར་ས་ང་ཤོར་ས་རེད། ཤོར་ས་རེད། ང་ཚོ་གཉིས་ཁྱོད་ཆུ། ཚ་ཚ་ནེག་སི། ཅ་ལེན་ཇི་ང་རེད། གཅིག་མོ་ད་འདི་ཡ་ཡ་ཀླུ་འདི་བྱ། འདི་ད། ང་ཀླུ་ཟེར་ཡིན། མོ་ར་ག་ཚོད་ཚོད་རེད། བོད་ལུགས་སུ་མ་ར་བོད་རྒྱན་བྱས། ང་ཚོ་འདི་དུས་ཚོད་འདི་ལ་རྩོམ་པོ་སི་བ་སེམས་ཟེར་ར། ནི་རྩོམ་པོ་ད་ཆེ་ཡི་གི་ད་ཧ་མ་སི། འདི་ཉི་མ་གཅིག་ལ་ཀི་ལོ་2་ད་ཡག་པ་རེད། ཧ་ལ་ད། ཡི་གཅིག་བྱ་ས། ཅིས། ཅིས་བྱ་ས། ཧ་རེ་ཤིན་པ། ཨ་ནི་ལ་བི་ནང་དུ་ཡོད་རེད། ཧ་རེ། ད་མ་ཤིན་ཏིས་ཏི་ཀི་ལོ་ཁ་ར་ནས་ཁ་ད་མེད་ད། ཀ་བི་བི་ཇ་ཏ་ཡ། སྣུམ་རིགས་ལ། སྣུམ་རིགས་མང་པོ་རོ་དེ། ཀ་བི་ཀ་བི་ཇ་ཏ་ཡ། ཁ་ན་ཡ། ཨ་མ་ཨེ་འགྲོ་ཅི་ནོ་དེ་ཞོ་མོག་པང་རོ་དེ། མ་འདོད་ཡ། སྤུན་ཀྱག་བུ་མོ་དེ་པི་ཙ་ཟོས་ཨ་ལ་ས། མེ་འོ་ཤོ་ཤོ་ཤོ་ཙི་ཙི་ཤོ་ཙི། ཤོ་མ་ཤོ། མ་དེ་གི། ཏིང་པོ་ལ་སོང་ལ། མེ་ར་ར། མ་ནི་མ་ཤོ། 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 མེ་པ་རེ་ན་ཤོ་རེ། གེ་ཀ་གེ་དུ་ཟུག་གེ་ཀི་པ་ཏི་ཨ་ད་ཀི་པ་ཏི་ལ་ངས་ད་ཏང་ངེ་འགྲོ་ཡོད་ལ། ང་ཚོ་ག་དུ་རེད། འུར་བུ་ཡ། མི་གསུམ་ག་ག་དེ། ག་འདྲ་ཞིག་ལ། དེ་ཤིང་བཞག་ཤིང་། ཤིང་བཞག་ཨ་ནི་ཤིང་དེ། ཡ་སྐྱ་ཡོག་ཚོ་ཏྲེན་ལེ་ན། འོན་འགྲོ་ཅ་སྐྱ་ཡོག་འོན་ན། འོན་འགྲོ་རེད། དེ་བ་རེད། ན་བོད་པ། འདི་དོ་ཨིན་རེད། གང་ལ་དོན་འགྲོ་ཡིན་ན་ཡང་ཤོར་ལ། ད་རིང་ད་རིང་ཤོར་སོང་མ་རེད། ད་རིང་ག་རེ་ཚུ་གུ་ཚུ་སོང་མ་རེད། ཀེ་རེ་ཚུ་གུ་ལས་ཁ་ག་ད་ལབ་ཀྱིན་ཟས་མེད། ཨ་ནི་ལབ་ཀྱིན་ཟ་ཀྱིན་ནོ་འདི་ཞིག་མ། ཟོས་ཚར་ཡ་ཞུ་གུ་མ་ཟོས་ན། ཐུག་གོ། མོ། ནོ། ནོ། པའོ་ཟེར་གོ། མུག་པང་ཚར་ཡ། ཨ་ནི་གཙང་མ་རུ་བཟོས་ཕྱིན་པ་ད་ངས་འོ་དེ། གཙང་མ་ལོང་ཅེ་ཀྱུ་རུ་ཤ། ད་ཁ་ཆ་ར། དེ་མ་རེད། སི་ཊོ་རི་ཅོག་མ་རེད། དང་པོ་དེ་རྩེད་མོ་གཞན་པ་དེ་ཅ་ལེན་གཞན་པ་དེ། ཤེས། ཅ་ལེན་ཅན་དེ། ཅ་ལེན་དེ་རེད་ག་རེ། ཞོགས་པ་རང་གིས་མཐོང་སོང་། ཞོགས་པ་རང་ང་ཡུ་ཊུབ་ཅིག་མཐོང་སོང་ཡ་འོ་དེ། བུ་མོ་ཅིག་ཨ་མ་ཡང་དུ་རྩིས་དེ་ཡོ་ཞེས་གེས་བྱས་རོ་ཞེས་འོ་དེ། འོ་དེ་འདོ་རོ་མཐོང་སོང་། ཨ་འདྲ་དེ། མོས་མིའུ་ཛིག་ཏིས་ཅིག་བཏང་ར་ངས་གེས་བྱེད་ཡོ་ཆེ་གེས་བྱེད་ཐོ་ཆེར། ཁོ་ཚོ་ས། གེས་བྱེད་མ་ཐུབ་ན་རི་མོ་བྱེད་ཡ་ད། གེས་བྱེད་མ་ཐུབ་ན་རི་མོ་བྱེད། ངེས་པ་ཅིག་ལྷ། ང་ཡང་དངོས་གནས་ན་ང་ཡང་ད་ང་དེ་མོ་ཡིན་ན་ཅི་བྱེད་རོ་ཅི་ཞིག་མེད། མ་རེད་རྙིང་པ་རྙིང་པ་ང་ཚོ་ཤིང་སྐྱོ་ལྟ་ས་སྐྱོ་རུ་རེད་ར། ཨ་ཅི་ཞིག་མེད་ད་ཨ་ནི་ང་ཏང་ཏང་ཤི་ར་ཡིན། དང་པོ་སུ་ཞིག་ཤོག་ཧེམ་པླེ་དུ། ཧེམ་པླེ། One, two. ང་ཐོབ་ནི། ཨ་ལེ་ཁྱོད་ནི་ཁྱོད་ནི། ལས་ལས་ནི། འདི་ཅི་ཁོ་ར་ཀྱང་ནི་ཁོ་ར་ཀྱང་ནི། ཇིང་ཇང་ཇ་བེ་ཀོ་ལོང་ཀོ་ལོང་ཝ་ཤ་ཇིང་ཇང་ཇ་བེ་ཀོ་ལོང་ཀོ་ལོང་ཝ་ཤ་ཇིང་ཇང་ཇ་བེ་བུཤ། ཁ་ཤས་འདི་རེད། བུཤ་འགྲོ་ཨ་བུཤ་འགྲོ། འདི་བྱས་མེད་འདི་བྱས། དེ་དེ། འདི་དེ་ཨོ་ཁེ། ཇ་བེ་ཀོ་ལོང་ཀོ་ལོང་ཝ་ཤ། ཇིང་ཇང་ཇ་བེ། Yes, yes, yes. ད་ལ་སི། ད་ཡ། ཁྱོད་ཡིན་ཅི་ད། ཅེ་འདི་ད་ཅི། ད་ང་ཚོ་ཅིག་གར་འདོད་ད། སུས་བཏང་དོ། ཨ་ཏི་པ་སི་ལ། ད་ལྟ་མ་རེད། འདི། ཀ་ག་ད། ཨ་གོ་མ་སི་ད་ངོ་ནི་གོ་མ་སི། ཉ། ད་དེ་སྟེ། ཞེ་ངོ་ཡང་གོ་ཉུང་འདུག་ག་ཨ་ཅག་འདི་རེད། ཤ་ཧིད་ཀ་པུར་དང་འདི་ཤྲ་དྷ་ཀ་པུར་ཨ་ནི། ཤེ་ག་ཤེ་མིང་ན་ན་ཤེ་མ་ཏིས། ཤེ་ཤེ་མིང་ངས་ལྟད་མོ་ལ་ཏིས་ག་ཧིན་དུ་ཏིས་ཅི་ཏི་ནས་འདྲི་བར་དང་ཤ་ཧིད་ཀ་པུར། ལྟད་མོ་ཨ་ཡི་ལྟད་མོ་མིང་ཤེས་ཀྱི་རཱཇ་ཀུ་མར་རའོ་གི་ཡོད་རྒྱུ་འདུག་ཨོ་འདིར། ཨོ། དེ་ཀི་ཏེ་དེ་ཀི་ཏེ། ཨོ་ཏིས། ཏིས་རེད་ལེ། ངས་ཤེས། ང་ལེ་ལོ་ཤེས་ཡ། ནི་ཟེར་ཁྱེར་རེད། ཁྱེར་རེད། ད་ང་དེ་མ་མཐོང་ང་ནི་ང་ནི་ཧ། ཨམ་ཆི་ཀ་ཝེ་ཨོ་ཆི། ཨམ་ཆི་ཀ་ཨམ་ཆི་ད་མི་ཀ། ད་མོ་ཀི་ཏ་ནི་ད། མི་ཀ་ཝེ་ད་ཟེར། མི་མཐོང་གི་མི་འདུག་ཀེམ་ར་ལྟ་ལེ་དེ་ར། ཨམ་ཆི་པེ། ཁ་རེ། ཡ་ཀེ་ཝ་ནི། ཧ་ལེ་ལོ་ཤ་ཟ་གི། ད་ང་ཚེ་ཟེར། ད་ཁོ་ང་ཉང་ས་ཡ། ཨ་མ་ད་མ་ད་ཀ་མ་ལ། ཀ་མོ་པེན་པ། དེ་ག་བི་གི་བི་གི་ལས་པ་ར། ཞེ་ས་མ་བཏང་བས། ཁ་རེ་ད། བི་གི་བི་གི་མ་རེད། བི་གི་བི་གི་མ་རེད། ལྟད་མོ་མིང་ལ་རེད་མིན་ན་ཡང་གཞན་མིང་ལ། སར་ཀོ་བ་མེ། ཏེ་རེ་ཨིན་ཏི་ཛར། བསོད་ནམས་རེད། བསོད་ནམས་རེད། རེད། པེན་པ་རེད། ད་སུམ་བརྒྱ། ཐབས་དེ་རའུན་གསུམ་རའུན་གསུམ། གུ་དུ་གུ་ཡོད་ས་ད་གུ་དུ་ན་གུ་དུ། ཡིན་ན་ད། གུ་དུ་ནི། ཏིས་ཁ་པོ་རོ་ཞེ་ད། གུ་དུ་ངོ་ནི་གུ་དུ། གུ་དུ་ར་ང་ཤེས་ཡིན་མི་འདུག་ཡ་ཡ་ཀ་ངོ་ནི་ཀ་ནག་གི་ང་གང་དུ་མ་གོ་ཆི། ཀི་ཤིང་འདུག་གོ། ཏིས་ཁ་པོ་ཞེ་ད་ཡ། ང་ཚོ་ཏིས་ཁ་པོ་རོ་ཞེ་ད་ལོ། ང་ཚོ་ཉི་མ་ཉི་མ་ཡ། ད་སོང་གི་ཐ་ཐ་རེད་ད་ཏིས་སོག་པོ། ཏི་ཏི་མ་རེད། ཨོ་ཏིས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 ། ཨོ་ཡ། ཤེས་རེ་གོ་ཉོ་འདུག་གོ། ཡང་བསྐྱར་ལམ་ད། ཡང་བསྐྱར་ཡོད་དུ་བས། ཡང་བསྐྱར་ཡོད་མ་ད་འདི་ཡང་བསྐྱར་ཡང་ཡོད་ད། ཡང་བསྐྱར། ལེ་ལེ་ཤེས་ཤེས། ཨོ་ཡ་ལེ་ལེ་ཤེས་གོ་ཉོ་འདུག་ मैं जा हूँ तुझको मेरी बातें। No, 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 མ་རེད། ད་ལ་ཞིག་ད་གཉིས་ཡོད་ད་གཉིས་ཡོད་ད། ཡ་ད་རིང་ང་རེ་རེ་ཞིག་རེ་རེ་ཡ་རེ་རེ་ཞིག་ཡ་ནག་གི་ང་ཞིག་ད་ང་ཁོ་ནི། ཝ། ཁྱེད་ལ་དོར་ད། ཁ་པི་རུ་བྱས་ལ་ངས་བྱས། ཁ་ཟོ་ཟོ་ཟོ་སྟོན་པ་སྟར། ཨོ་ཁེ་སྟར་སོ་ཁ་པི་རུ་བྱས་ད། ཁྱེད་མ་མ་ཅིག་གོ་ཁྱེད་ཡོད་ད་ཁྱེད་ཡོད་ད་འདི་མར་མ་བྱ། ཁ་པི་རུ་བྱས་ད། ཨོ་མེ་ཀབ་ཅིག་ཨེ་ཆ་ཆ། ཨོ། གོ་གོ་ཁྱེད་ནི་གོ་ད། Okay, okay, the next ནོན་ཟི་རེད། ཉན་ལ་ལེ་བ། ཨོ་ཚར་ཚར། དེ་གོན་ཏིས་ཅང་དེ་གོན་ཏིས། Wait, wait. ཨོ་དེ། ད་ཏིས་པ་ཤིང་གི་དོ། ལ། ད་ཡི་མི་ཚུན་དུ་གོ། ཨོ་ཡ་ལ་ཅིག་ཏིང་ད་ལ་ཅིག་ཏིང་ད། ཡ་མ་ཡ་མ། གསུམ་བཏང་ཡིན་གོ་རེ་ཁྱོད་བཏང་ཡ་མ་བཏང་ཡ། ཚར་མ་ད་གཅིག་གཅིག་གསུམ་ཚར། ཀྱེ་ཀྱེ་ཀྱེ་ཚར་ད་ཧ་འགྲོ་ས། དེ་ནས། ར་མ་བ་ས་བ་སི། འོན་ཏེ་ལ་སྟོན་བའི་ཚེ་རེད། ཡ་ད་ཞིག་ཤོག་མི་ར་ཇ་ཞིག་འུ་དིར་དེ་ཤི་ད། ལེ་ལེ་མེ་ཀོ། སང་རེ་ཅན་ཞིག་ད་གུས་ང་ད་ཅི་ཞིག་ར། དེ་ཀ་ལ་སྒྲུང་འདུག What is this? ཀ་ལ་སྒྲུང་འདུག་མེ་ཀོ་ལེ་ལ། ཨོ་ཁེ་ད་ང་ཆོས་ཡ་ང་ཉོ་ཚེ་གསུམ་ཡིན་ཅོ་སི་དེ་དེ་ཤོག་དེ་སེ་སེ་ད། མེ་ཀབ་དེ་ཚོ་ནི་ཟི་རེད་འགྲོ། ཁོ་ན་ཁོ་ངོ་ནི་ར། འདི་སྟ་ཏན་སྟ་མི་སྟ། དེ་ང་ཚོ་སྐད་ད་ལོ། འདི་སྟ་ཏན་སྟ་མི་སྟ་ལ་སྟ་ཁ་ལ་འགྲོ་སྐད་ཆེ། ད་ཆེ་ད། ཁོ་དྲི་བ་འདི་སྒྲུང་ངར་གྱི་ཁོ་ཁོ། མོ་ཡོད་འདུག་ཅོ་ཆེ་མི་ཤི་ང་འདི་དྲན། ཏོག་ཏོག་ས་ཡི་ཁོང་ཁོ། ཨེ། ཨོ། ཨོ་ད་ཡོད་ར་ཡ་འགྲོ། འདི་སུ། གར་མ་ང་ཤམ་ལེ་ལི་རང་ཅག་ཨེ་སི་སྟ། ཨ་ཡོ། རེམ་པ། ཡོ་ཡོ། རེམ་པ། ཡོ་ཡོ། རེམ་པ། ཡོ་ཡོ། རེམ་པ། ལི་ལོག་ཞིག་ད་ང་ད་ཡོ། དེ་ངས་ལ་ས་ལི་ལོག་ར་ང་ཡིན་འདྲ་པོ་ད་ཤིང་མི་ཁྱོད་ད་ཨེ་ཏི་སི་གང་ལ་ཤིང་གེ་སི་ཏི་ཤི་ཟ་ང་ད་ཡོ། རེམ་པ་འཇུག་ག་ང་ཡི་ད་ནན་དང་དུང་གི། སྟར། ད་གོ་ཤི་མ་ཏི་ས་ཅིག་ས་ཅིག་རུ། ང་ད་ཨེ་འདྲ་གོང་མོ་ཉོ་ཡོ། मेरे ब्रदर की दुनिया ཉོ། No, no, मेरे ब्रदर की दुनिया ཉོ། གཅིག་ནོར་གཅིག་ནོར། གཅིག་ནོར་ས་ས། གཉིས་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 དེ། རཱཇ་ཀུ་མར། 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 ད་ཅི་ནོར་ད་རཱཇ་ཀུ་མར། ནོར། ཡ། ཨ་ཞེ་མ་འདུག་ཁྱོད་ཚོ། ཨ་ཡ། ཁ་ཅིག་ཏིས་ཀོ་མ་ང་རེ་ཅི་ད། ཏིས་ཀོ་ང་རེ་ཅི། Oh my god. ཨ་ནི་དེ་རེད་ད་ཤ། ལ་བ་ཡིན། ཁ་དེ་ཧ་བ་གུང་འདུག་ཁ་ཅིག་ཤེས་ལ་ཚ་རེད། ཏིས་ཀ་ཏིས་ཀ་མོ་ལ་ག་ལ་རེ་གི་ནམ་གི་ཀུང་ཧྥུ་མ་སི་ཊར་ར་ཀུང་ཧྥུ་མ་སི་ཊར་ས་ཏེ་ཏེ་ཏེ། ད་ངས་ལས་ཀུང་ཧྥུ་པར་ཏེ། ཀེ་ཡུ་ནི་ནི་ཅི་ཡུ་གི་ལ། ཡ་ཤན་ཤ་ཡ་ཤན་ཤ། ཀེ། ལོ་འདི་ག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 ོ། གོ་ནས་ཡ། ཁ་ཆུ་ཤེས་རྙིང་པ་འདི་ཟེར། མ་རེད་མ་རེད། ཨོ། ད་གོ་འདི་ད་ཧ་གོ་སོང་ང་ད་ཧ་གོ་སོང་ཡ། ང་འདི་རང་ད་ཧ་གོ་སོང་ཡ། ད་ཁྲ་ཐུ་ཟེར། དེ་རྙིང་པ་རྙིང་པ་ར་རེད་དེ་སྟ་ཡ། དེ་ཧིན་དེ་ས་ད་རྙིང་པ་ར་རེད། ནོ་ནོ་ནོ་ད། འདི་མང་ད་འདི་མང་ད། ཡོང་བ་ཡོང་། ཨོ། གོ་གོ། མ་ཤ་ད་ཡ་ཕེར། འདི་ཟེར་དེ་ཡོད་ད་ཡ། གཅིག་གཅིག་ཝན། གཅིག་གཅིག་ས་ར། ཏུ། ས་ས་ས། दिल बड़ी No, no, no. ད་ངས་ལ་ཤོག་ག་ད། जब कोई बात ལ་ཤོག་ག་ད། ང་ཚོ་ཡུན་ཡུན་ཡིན་པ་ཡ། ང་ཁོ་དྲན་ནོ་དེ་ང་ཁོ་ཟབ་ལ་ཤེ། ང་ཁ་ཆུར་དེ་དེ་ཀོ་སི་མ་སི། ཀེ་ཤི་ངུ་ནི་བར་ཁར་ད། ཀེ་ད་ཀེ་ངུ་ནི་བར་ཇོ་ཀོ་འགྲོ་མ་སོང་ན་ཀེ། ད་ང་ད་ཀི་ཤི་ད། ཨོ་ཡ་ཁ་ཆུར་ཤི། ཨོ་ཅི་ད། ང་ཚོ་དེ་ལ་ཁྲིམས་མེད་ད་ཡ། ད་ཕན་པ་ཅི་ཕན་པ། ང་འདི་ཇུ་དང་འདྲེ་ཅིག་མི་ཁོང་ཚོ་འདི་ཝན་ཇུ་ལི་ད། ཆིང་གི་ཆེན། ཡ་ད་ཞེ་དྲག་ནི་ཁྲིམས་མེད་ད་ཡ། Wait a minute. གོ་གི་གོ། གྱོ་སེ། ཏེང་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 ། ཨ་ནོ་ནོ་འདི་མ་རེད་འདི་མ་རེད། ཏེང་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 ། ད་ད་ཅི་མ་རེད། ཏིས། ད་པི་གོ། ད་ཅན་སི་གཉིས་ཚར་ས་ཡ། ད་གཅིག་གཅིག་རེད་ད་གཅིག་གཅིག་རེད། ཀོན་ཤེ་ཀོན་ཅིག་ག་ལ་སི་ལ་སི་ཀེ་ཀེ་སི། ཨོ་ཡ་ཡ། དང་པོ་ནས་དང་ད། དང་པོ་རེད་དེ། ཨོ་ཁུ་ད། ཨ་ཏིས་ཏིས། པེན་པ་པེན་པ་པེན་པ། ས་ལོ་ལ་ནི་ཀུ་ཆིང་ཤི་ལོ་རེད། ལོ་རེད། དེ་ཉན་གྱི་མང་ཁྲ་མ་ཟེ། དེ་གོ་སྨྱུག་ར་མི་འདུག་ང་ཡ། ད་ང་ད་ག་ས་བྱས། ནང་ན་ད་ཤི་ཤི་ད་ཡ། མིག་པོ་དེ་ཆེ་ནི་ན། ང་ཅིག་འདི་ག་རེ་ཧི་རོ་ཧི་རོ་ཧི་རོ་གསར་པ་དེ་ཡིན་པ། ཧ་གོ་མ་སོང་། རེད་རེད། ཧ་གོ་མ་སོང་། ཙི་ཆུ་ད་ཙི་ཆུ་ད། ཀ་མ་ཅིག་ག་ད་ཧ་ན་ཚ་ཁྱུར་ད་ཧ་ལེ། གོ་ཅིག་ག་ད་གོ་ཅིག་ག་ད། གོ་ཅིག་ག་ད་ང་། གོ་ད་གོ་ད་གོ་ད། གོ་ཅིག་ག་ད། མེ་གོ་ཤ་ད་སེམས་ཁྲལ་རེད་མོ། ཨིན་དེ་ཆི་ར། ད་ད་པན་པ་ན། གོ་གོ་ཅིག་ད་ལ་གི་ཤེ། འདི་ཅི་ག་སོང་། ཚང་མ་ནང་སུ་མོ་ཤེས་ཀྱི་མ། ཉམས་ཆད། ཨ་ལ་པིག་ཅར་མིང་ཁུ་ཤུ་རེད། ཅང་པོ་རེད་ཅང་པོ་རེད། ལ་ཤ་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 ལ་ཤ། ཅིག་གོ་ཅིག་བཏང་ད་དེ། ཚ་བས་གསུམ་གསུམ་ཨོ་ཁྱེད་གསུམ་དང་གསུམ་པ་ཤེ། ཞེས་གོ་ནི་མ་ད་བ་ཀོན་ཊི་ནིའུ་ལེ། ཧིན་ཅིག་ཧིན་ཉོ་མ་ཡིན་ལ། ཧིན་ཅིག་ག་ནི་ཟེར་ཡ་འདི་རུ་ག་ནི་ཟེར། ཧིན་ཅིག་ག་བ་ཡ། ཤོར་ན་འགྲོ་ད་ཚི། ཤོར་ཤོར་ཨུ་ད་ཤོར། ཅི་ཡ་ཅི་ཡ་ད། བ་སེ་ཁེ་པ་རེ་དུམ་གོ་ཅི་ད་ད། ཤིང་ཆེན་པ་རེ་ཟེར་ད། ཤིང་ཆེན་པ་ག་ནི་ར་པ་ར། མེང་ལ་འདི་ཟེར། པ་པ་སོན་འདི་ལ་པོར་ད། པེན་པ་མ་ད་ད་ངས་དྲན། ང་ད་དེ་ད་ས་མ་ས་མ་མ་གང་ས་ཡག་པོ་ཞིག་འདུག་གང་ས་ཡག་པོ་ཞིག་འདུག་མི་གོ་གང་ས་ཡག་པོ་ཞིག་འདུག་ན། ཁྱེད་ས་སོན། ཁྱེད་རང་ཅི་མིག་ཞིག་འདུག་ང་ད་སྡུག་ཤོས་རེད་ས་ཨ་མ། ད་སུ་རེད། ག་མར། ལ་ས་ཀུང་ཧྥུ་མ་སོང་ངོ་ནི་ཅན་སུ་གི། ད་ས་ད། ད་རང་ཁྲིད་ཚད་ད་ཚང་མ་འདྲ་བོ་འདྲ་བོ་རེད་ཚད་ཡ། ཡ་ང་ད་སོང་གི། འོ་དེ་ཨ་ནི་དུས་ཅི་ནི་ང་ཚོ་བི་ཌིའོ་རྫོགས་རེད། ཨ་ནི་ཁྱེད་ཚོ་དགའ་བོ་བྱུང་ཡོད་ན་ཨ་ནི་ལའིཀ་དེ་ཨ་ནི་ཀོ་མེན་ཊི་དེ་ཨ་ནི་གད་མོ་ཏིས་སྤྲོད་ན་ཡང་ཁྱེད་ཚོ་སབ་སི་ཀ་རའིབ་བྱེད། གད་མོ་ཤོར་མེད་ན་ཨ་ནི་ཀོ་མེན་ཊི། དེ་ང་ཚོ་ཡང་ནེག་སི་ཊི་བི་ཌིའོ་དེ་ཡང་མོ་ཊི་ཝེ་ཊི་བྱེད་ལས་ཟེར། ཨོ་འོ་ནི་འོ་རེད། ཨ་ནི་བཱའི་བཱའི། ཇེ་ཡང་། བཱའི། མགྱོགས་པ།